ཡུ་རོབ་ཨེས་ཊོ་ནི་ཡའི་གྲོས་ཚོགས་འཐུས་མི་ཞིག་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་བར་རྒྱ་ནག་གཞུང་ཚབ་པས་འབོད་འགུག་གིས་སྐྱོན་བརྗོད་བྱས་འདུག། རྒྱ་ནག་གཞུང་གིས་རྒྱ་ནག་ནང་གི་ནང་བསྟན་མཐུན་ཚོགས་ཟེར་བ་བེད་སྤྱོད་ཀྱིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་ཐབས་བྱེད་བཞིན་འདུག། རྒྱ་གར་རྒྱལ་ཡོངས་འོས་བསྡུའི་ལས་རིམ་ཁག་བགོས་རིམ་པ་མཐའ་མའི་ཁྲོད་བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་འོས་བསྡུ་གནང་ཡོད་པ། རྒྱ་གར་གྱི་མི་སེར་གནས་བབ་ཡོད་པའི་བོད་མི་མི་ཉུང་བ་ཞིག་གིས་མཉམ་ཞུགས་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། བོད་རྒྱལ་ལོ་2151་ཤིང་འབྲུག་བོད་ཟླ་4་པ་ས་ག་ཟླ་བའི་ཚེས་24་དང་། ཕྱི་ལོ་2024་ཕྱི་ཟླ་6་པའི་ཚེས་1་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཕྱི་སྲིད་ལས་དོན་མི་སྣ་དང་རྩོམ་པ་པོ། རྒྱ་གར་དབུས་གྲོས་ཚོགས་ཀྱི་འཐུས་མི་གྲགས་ཅན་ཤ་ཤི་ཐ་རུར་ལགས་སུ་མཇལ་ཁ་བསྩལ་གནང་མཛད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་གྲོས་ཚོགས་འོག་མ་གི་འཐུས་མི་དང་རྒྱ་གར་གྱི་ཤེས་ལྡན་མི་སྣ་གྲགས་ཅན་ཤ་ཤི་ཐ་རུར་ལགས་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ཟླ་5་པ་གི་ཚེས་པ་30་གི་ཉི་མ་བོད་མིའི་དབུ་ཁྲིད་གོང་ས་མཆོག་ལ་མཇལ་ཁ་ཞུས་ཡོད་ཅིང་། མཇལ་ཁ་གྲུབ་ནས་ཁོང་གིས་གསར་འགོད་པ་ཚོར་སོ་སོས་གོང་ས་མཆོག་ནས་བྱིན་རླབས་ཞུ་ཆེད་ཁོ་ན་ལ་མཇལ་ཁ་ལ་བཅར་བ་དང་། མགོན་པོ་གང་ཉིད་ལ་མཇལ་ཏེ་ཁོ་རང་ལ་སེམས་གཏིང་ནས་ཡིད་འགུལ་ཆེན་པོ་ཐེབས་པ་དང་། ཧ་ལམ་སྔར་ཚོར་མ་མྱོང་བ་གི་བྱིན་རླབས་ཀྱི་ཚོར་བ་ཁྱད་པར་ཅན་ཟིག་རང་རྒྱུད་ལ་སྐྱེས་ཤིང་། དུས་ཚོད་རིམ་པར་སོང་བ་དང་བསྟུན། གོང་ས་མཆོག་ལ་མཇལ་རྒྱུའི་གོ་སྐབས་ནམ་བྱུང་ན། གོ་སྐབས་དེ་ཧ་ཅང་རྩ་ཆེན་པོ་དང་སྐལ་བ་བཟང་བོ་རེད་ཅེས་འགྲེལ་བརྗོད་གནང་གི་འདུག། It becomes so much more precious to have these moments with him when possible. He has given the world so much. མཇལ་ཁ་ལ་བཅར་དོན་ནི་མགོན་པོ་གང་ཉིད་ཀྱི་བྱིན་རླབས་ཐོབ་པ་དང་ཞལ་མཇལ་གསུང་ཐོས་ཀྱི་སྐལ་བ་ལྡན་ཆེད་ཁོ་ན་ཡིན་པ་དང་། འདས་པའི་ལོ་ངོ་མང་པོ་གི་རིང་ངས་ཁོང་ཐེངས་མ་བཞི་ལྔ་ཟིག་མཇལ་མྱོང་བ་དང་། དུས་ཚོད་རིམ་པར་འགྲོ་བཞིན་པ་དང་བསྟུན་ཁོང་ལ་མཇལ་རྒྱུའི་སྐལ་བ་ནམ་ལྡན་ན། དེ་ནི་ཧ་ཅང་རྩ་ཆེ་བ་གི་སྐལ་བཟང་གི་གོ་སྐབས་ཟིག་རེད། མགོན་པོ་གང་ཉིད་ཀྱིས་འཛམ་གླིང་སྤྱི་ལ་ལེགས་སྐྱེས་གྱ་ནོམ་པ་ཟིག་ཕུལ་ཡོད་པས། སོ་སོ་སྒེར་ལ་མཚོན་ནའང་མཇལ་ཁ་འདི་དམིགས་བསལ་གྱི་སྐལ་བ་བཟང་བོ་ཟིག་ཏུ་ཚོར་གྱི་ཡོད་ཅེས་འགྲེལ་བརྗོད་གནང་སོང་། མཇལ་ཁ་གི་སྐབས་གོང་ས་མཆོག་གིས་ཁོང་ཚོར་ཆོས་ལུགས་མཐུན་སྒྲིལ་དང་རྒྱ་གར་ལ་གུས་བརྩི་ཆེན་པོ་ཡོད་པར་གསུངས་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། He spoke to us today of the importance of religious harmony, of his respect for India, where he has been living for more than 50 years. ང་རང་གིས་ཐོག་མར་སྤྱི་ལོ་1979་གི་ལོར་སུད་སི་རྒྱལ་ཁབ་ཀྱི་ནང་གོང་ས་མཆོག་ལ་མཇལ་རྒྱུ་གི་གོ་སྐབས་ཐོབ་པ་ནས་ཐེངས་མ་བཞི་ལྔ་ཟིག་མཇལ་ཁ་ཞུས་མྱོང་བ་དང་། ང་ལ་མཚོན་ན་མགོན་པོ་གང་ཉིད་ནི་འགྲོ་བ་མི་ཁྱད་པར་དུ་འཕགས་པ། རྣམ་དཔྱོད་དང་བྱམས་བརྩེའི་བདག་ཉིད་ཆེན་པོ་བསམ་བརྗོད་ལས་འདས་པ་ཟིག་ཏུ་མཐོང་གི་ཡོད་ཅིང་། ཁོང་གིས་དེ་རིང་ང་ཚོར་ཆོས་ལུགས་མཐུན་སྒྲིལ་གྱི་བཀའ་འགངས་དང་རྒྱ་གར་ལ་གུས་བརྩི་ཆེན་པོ་ཡོད་པ། རྒྱ་གར་ནང་བཙན་བྱོལ་དུ་མི་ལོ་50་ལྷག་གི་རིང་བཞུགས་པ་དང་མགོན་པོ་གང་ཉིད་ཀྱིས་གུ་ཡངས་ཀྱི་དགོངས་པ་ཆེ་བཞེས་ཀྱིས་ཚན་རིག་པ་དང་འབྲེལ་བ་མཐུད་པ་སོགས། ང་ཚོ་ཕན་ཚུན་གྱི་བར་བཀའ་མོལ་ཧ་ཅང་དོ་གལ་ཆེན་པོ་བྱུང་ནས་སྐལ་བ་བཟང་བོ་ལྡན་སོང་ཞེས་འགྲེལ་བརྗོད་གནང་གི་འདུག། ཡང་ཁོང་གིས་མགོན་པོ་གང་ཉིད་དགུང་ལོ་89་ལ་ཕེབས་ཡོད་ནའང་། མུ་མཐུད་སྐུ་ཚེ་ཞབས་པད་བརྟན་པ་གི་སྒོ་ནས་ང་ཚོ་མི་གང་མང་ལ། ཁོང་གི་ངོ་མཚར་ཆེ་བའི་ཤེས་རབ་དང་བྱམས་བརྩེ་ཁྱབ་སྤེལ་གནང་ཐུབ་རེ་ཡོད་པ་དང་། ང་ཚོ་མཇལ་ཁ་ཞུ་མཁན་ཚོས་ཀྱང་ཁོང་གི་དགོངས་པ་བཞེས་སྟངས་ལ་མོས་གུས་ཆེན་པོ་ཡོད་པར་ཞུས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། And we believe very much in his belief in compassion for all and religious harmony in our society. And of course, ངས་ཀྱང་མགོན་པོ་གང་ཉིད་ལ་ང་ཚོ་མཇལ་ཁ་ཞུ་མཁན་གྱི་རུ་ཁག་གི་ནང་ཁ་ཆེའི་ཆོས་དད་པ་གཉིས་དང་ཧིན་དུའི་ཆོས་དད་པ་གཉིས། ཡེ་ཤུའི་ཆོས་དད་པ་བཅས་ཡོད་པར་བརྟེན། ང་ཚོས་ཁོང་གི་དགོངས་པ་བཞེས་སྟངས་སྤྱི་ཚོགས་ནང་ཆོས་ལུགས་མཐུན་སྒྲིལ་དང་ཚང་མ་ལ་བྱམས་བརྩེས་སྐྱོང་དགོས་པར་མོས་གུས་ཤུགས་དྲག་གནང་གི་ཡོད་ཅེས་ཞུས་ཡོད་ཅེས་ཀྱང་ངོ་སྤྲོད་གནང་སོང་། རྒྱ་གར་གྱི་སྲིད་དོན་པ་དང་རྩོམ་པ་པོ་ཤ་ཤི་ཐ་རུར་ལགས་ནི་དངོས་ཡོད་དང་རྟོག་བཟོ་གཉིས་ཀ་གི་ནང་དོན་ལྡན་པ་གི་རྩོམ་རིག་སྣ་ཚོགས་སྤེལ་བ་གི་ཤེས་ལྡན་པ་ཟིག་ཡིན་པ་མ་ཟད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ཕྱག་ལས་གནང་བ་དང་། རྒྱ་གར་གྲོས་ཚོགས་ཀྱི་ཡང་ཕྱི་དྲིལ་དང་འཕྲུལ་ལས་ཚོགས་ཆུང་གི་ཚོགས་གཙོ་སོགས་གནང་བ་གི་མུར། ད་ལྟ་རྒྱ་གར་ཀོང་རེ་སི་ཆབ་སྲིད་ཚོགས་པ་གི་ཚོགས་མི་དང་རྒྱ་གར་གྲོས་ཚོགས་འོག་མ་གི་འཐུས་མི་བཅས་ཆགས་ཀྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཡུ་རོབ་ཨེས་ཊོ་ནི་ཡའི་ནང་དུ་བཅའ་སྡོད་རྒྱ་ནག་གཞུང་ཚབ་པ་གའོ་ཞིའོ་མེ་ཡིས་ཨེས་ཊོ་ནི་ཡའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཇུ་ཀུ་ཀ་ལེ་རའིཊ་ལགས་ཉེ་ཆར་ཕྱི་ཟླ་4་པའི་ནང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་པའི་གནད་དོན་ཐད། གྲོས་བསྡུར་སླད་རྒྱ་ནག་གཞུང་ཚབ་ཁང་དུ་འབོད་འགུག་བྱས་ཡོད་པ། ཁུལ་དེའི་པོ་སི་ཊི་མི་སི་གསར་ཁང་གིས་གྲོས་ཚོགས་འཐུས་མི་ཁོང་གིས་གསུངས་པའི་བཀའ་མོལ་ལུང་འདྲེན་གྱིས་གནས་ཚུལ་སྤེལ་འདུག་ལ། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་གྲོས་ཚོགས་འཐུས་མི་ཁོང་ལ་འབྲེལ་མཐུད་ཞུ་ཐབས་བྱེད་བཞིན་ཡོད། དེ་འབྲེལ་རྒྱ་ནག་གི་གཞུང་ཚབ་པས་ཨེས་ཊོ་ནི་ཡའི་གྲོས་ཚོགས་ཀྱི་འཐུས་མི་ཁོང་ལ་སྐྱོན་བརྗོད་ཀྱི་ཡི་གེ་ཞིག་བཏང་པའི་ནང་། འཛམ་གླིང་གི་རྒྱལ་ཁབ་དང་གཞུང་སུ་ཞིག་གིས་བོད་རང་བཙན་གྱི་མངའ་དབང་ལྡན་པར་རྩ་བ་ནས་ངོས་ལེན་བྱེད་ཀྱི་མེད་ཅིང་། ཉེ་ཆར་ཁྱེད་ཀྱིས་༸གོང་ས་ཏཱ་ལའི་བླ་མ་མཆོག་དང་བཙན་བྱོལ་བོད་གཞུང་གི་གྲོས་ཚོགས་དང་། བློན་ཆེན་རྣམས་དང་ཐུག་འཕྲད་བྱས་པ་སོགས་བོད་དང་འབྲེལ་བའི་ཁྱེད་ཀྱི་ལས་དོན་བྱེད་སྟངས་ཐད་སེམས་འཚབ་བྱུང་ཡོད་པ་བཀོད་ཡོད་པ་རེད། རྒྱ་ནག་གཞུང་ཚབ་ཁང་གིས་བཏང་པའི་ཡི་གེ་དེའི་ནང་། རྒྱལ་ཁབ་ཀྱི་བདག་དབང་དང་མངའ་ཁོངས་བདག་དབང་གོང་བུ་གཅིག་གྱུར་ལ་བརྩི་བཀུར་བྱེད་པ་དང་། ནང་སྲིད་ལ་ཐེ་བྱུས་མི་བྱེད་པའི་རྩ་དོན་ནི་རྒྱལ་སྤྱིའི་འབྲེལ་ལམ་འཛིན་སྐྱོང་བྱེད་ཕྱོགས་ཀྱི་གཞི་རྩའི་ལམ་སྲོལ་ཡིན་པ་བརྗོད་ཡོད་ཅིང་། ཨེ་སི་ཊོ་ནི་ཡའི་གཞུང་གིས་བོད་ནི་རྒྱ་ནག་དང་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ལུང་འདྲེན་བྱས་ཡོད་པ་རེད། ཨེ་སི་ཊོ་ནི་ཡའི་རྒྱལ་ཁབ་འདི་བཞིན་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་མཐུད་ཞུ་ཕྱོགས་ཀྱི་ཐོག་ནས་དབྱིན་ཡུལ་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་ཅིང་། ཧྥ་རན་སིའི་བསོད་ནམས་ཚེ་རིང་ལགས་ཀྱིས་ད་བར་དུ་ཡུལ་དེའི་ནང་ཐེངས་འགའ་ཤས་ཕེབས་ཤིང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་འདི་ལོའི་ཕྱི་ཟླ་དང་པོའི་ནང་ཁུལ་དེར་ཕེབས་ཏེ་གྲོས་ཚོགས་ཀྱི་ཚོགས་གཙོ་སོགས་དང་མཇལ་འཕྲད་ཀྱིས། ད་ལྟའི་བོད་ཀྱི་གནས་སྟངས་དང་ལོ་རྒྱུས་ཐོག་བོད་དེ་བཞིན་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་པ་སོགས་ཀྱི་ཐད་གཏམ་བཤད་གནང་ཡོད་པ་རེད། ཁ་སང་སྐུ་མདུན་མཇལ་ཡས་དང་ཨ་ནི་ང་ཚོ་རྡ་རམ་ས་ལ་ལ་བཅར་ཡས་དེ་གའི་དེ་རྒྱ་མི་ཁོ་རང་ཚོ་གི་མཐོང་སྣང་ལ་ཨ་ནི་ཨི་སི་ཊོ་ནི་ཡ་རྒྱལ་ཁབ་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ངོས་འཛིན་ཤུགས་ཆེན་པོ་ཅིག་ཟིན་གྱི་ཡོད་པ་དང་། ཨ་ནི་རྩ་བའི་ཨི་སི་ཊོ་ནི་ཡ་དང་མཉམ་དུ་ལ་ཏི་ཝི་ཡ་བྱས། ཨ་ནི་ལི་ཐུ་ཝེ་ནི་ཡ། བོལ་ཊིག་རྒྱལ་ཁབ་གསུམ་གྱིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཐུགས་བརྩེ་བ་ཆེན་པོ་ཡོད་པ་དང་། ཨ་ནི་ངོས་བཞེས་ཆེན་པོ་ཡོད་པའི་རྣམ་འགྱུར་དང་མཉམ་དུ་ག་དུས་ཡིན་ནའི་དགའ་སྤོབས་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྒྱ་མི་དང་པོ་བྱས་ཆགས་བསྡད་ཡོད་རེད་ཟེར་ཡ་ཡིན། མིས་བཟོས་རིག་ནུས་ལ་བརྟེན་ནས་ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་གི་གསུང་སྐད་རྫུན་མ་བཟོས་ཏེ། གསུང་ཆོས་རྫུན་མ་སྒྲོག་པ་དང་ཞལ་འདེབས་བསྡུས་པ་སོགས་ཀྱི་གནས་ཚུལ་བྱུང་ཡོད་འདུག་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཛམ་གླིང་འདིར་དྲ་རྒྱ་དང་མིས་བཟོས་རིག་ནུས་སོགས་དར་ཁྱབ་ཤུགས་ཆེ་ཕྱིན་པ་དང་ཆབས་ཅིག་ཤར་ནུབ་གང་སར་དེང་སང་ཌིབ་ཧྥེ་ཁི་ཞེས་བཅོས་མའི་རིག་ནུས་ལ་བརྟེན་ནས་སྲིད་དོན་པ་དང་ཚོང་བ། གློག་བརྙན་འཁྲབ་སྟོན་པ་སོགས་མི་སྣ་གྲགས་ཅན་མང་བོ་གི་གསུང་སྐད་དང་དྲ་ཐོག་ཏུ་རྫུན་མ་བཟོས་ཏེ། མི་ཚོར་གང་བྱུང་མགོ་སྐོར་གྱི་གནས་ཚུལ་ཉེན་ཚབས་ཅན་འདྲ་མིན་ལྷག་བཞིན་པ་ལྟར། ཉེ་ལམ་བཙན་བྱོལ་ནང་གི་ཕྱི་རྒྱལ་མི་རིགས་དང་བོད་མི་སོགས་ལ་སྒོམ་ཁྲིད་གནང་མཁན་གྲགས་ཅན། 多个感情当中的玄学定律，桃花劫必须完成，不能逃避。 ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་གི་གསུང་སྐད་ཀྱང་མི་ཁག་ཅིག་གིས་རྒྱ་སྐད་ཀྱི་ལམ་ནས་རྫུན་མ་བཟོས་ཏེ། རྫུན་བཟོ་བྱེད་མཁན་ཚོ་གི་བསམ་ཚུལ་ཇི་བཞིན་དུ་སྒྲོག་སྤེལ་བྱས་ཡོད་པ་མ་ཟད། ཁོང་གི་གསུང་སྐད་རྫུན་མ་བེད་སྤྱོད་ཀྱིས་དྲ་ཐོག་ནས་ཞལ་འདེབས་ཀྱང་བསྡུ་བ་གི་གནས་ཚུལ་ལྷག་ཡོད་པ་གི་སྐོར་དང་། རིམ་པས་ཁོང་གི་སློབ་མ་ཚོས་མཁྱེན་རྟོགས་ཀྱིས་རིན་པོ་ཆེ་ལ་བརྡ་ལན་ཕུལ་བ་གི་སྐོར་བཅས། ཡོངས་དགེ་མི་འགྱུར་རིན་པོ་ཆེས་འདི་ག་ཨེ་ཤ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། ངེད་ཀྱི་ནམ་རྒྱུན་བི་ཌི་ཡོ་དང་པར་དེ་འདྲ་ད་ཡོད་རེད་བ། འོ་དེ་ཚོ་འདྲ་བོ་འདྲ་རྐྱང་བྱས་ནས་AIགིས་བཟོ་ཆོག་འདུག་བ། ད་དེ་པར་གཅིག་པོ་མིན་པ་བྱས། དེ་ནས་སྐད་ཆ་བཤད་ཡོད་པ། མང་ཆེ་དེ་རྒྱ་སྐད་ལ་བྱུང་འདུག་རྒྱ་མི་སྐད་ལ། ག་ནས་བཟོས་ཡིན་ན། ཡང་ན་རྒྱ་ནག་ནས་བཟོས་ཡིན་ན། ཐའེ་ཝན། ད་ཧོང་ཀོང་ག་ནས་ཡིན་ན། དེ་འདྲས་བྱས་དེ་མང་ཆེ་ང་ཚོ་ཆོས་ཚོགས་ཀྱི་མི་མང་པོ་ཅིག་ལ་ཡང་བསྐུར། དེང་རྒྱུ་ཅིག་ཆོས་བཤད་ཀྱི་ཡོད་པའི་མདོག་མདོག་བྱས། ནང་དོན་དེ་ཚོ་ཡང་ཁོ་རང་ཚོ་ནམ་རྒྱུན་མི་གི་བསམ་ཚུལ་འདྲ་མི་འདྲ་དེ་འདྲས་བྱས། དེ་ནས་སྐད་དེ་ཡང་ངའི་སྐད་འདྲ་བོ། ད་སྐད་ཆ་བཤད་སྟངས་ལག་བརྡ་དེ་ཚོ་འདྲ་བོ་འདྲ་རྐྱང་ཡོད་ས་རེད། རིན་པོ་ཆེ་མཆོག་གིས་གསུངས་ན། མི་ཁག་ཅིག་གིས་ངོ་དེབ་ཀྱི་ཐོག་ཏུའང་རིན་པོ་ཆེ་གི་སྐུ་པར་དང་མཚན་བྲིས་ནས། ཁག་ཅིག་ལ་ཁ་པར་བཏང་བ་དང་ཡི་གེ་བྲིས་པ་སོགས་ཀྱི་ལམ་ནས་ཞལ་འདེབས་སློང་གི་ཡོད་པར། ཁ་ཤས་ཀྱིས་ཞལ་འདེབས་ཕུལ་བ་གི་གནས་ཚུལ་ཀྱང་ལྷག་ཡོད་པ་འགྲེལ་བརྗོད་གནང་གི་འདུག། ཡང་འདི་སྔོན་ལ་ཡང་ངོ་དེབ་ཐོག་ལ་པར་རྫུན་མ་བཟོས། ངེད་ཀྱི་མིང་བཟོས། དེ་ནས་མི་དེ་འདྲ་ལ་ཡང་ཡི་གེ་བཏང་ནས་དངུལ་སློང་དགོས་ཟེར། པེ་ཤག་ད་ང་ཚོ་དེ་ཅིག་མི་ཅིག་དཀའ་ངལ་ཅིག་འཕྲད་སོང་། ཁྱོད་ཞལ་འདེབས་རྒྱབ་ཤོག་ཟེར། མི་འགའ་ཤས་ཀྱིས་ཞལ་འདེབས་རྒྱབ་ཡོད་ས་རེད། ཡང་འགའ་ཤས་ལ་ཡང་ངོ་དེབ་ཐོག་ལ་ཡང་ཁ་པར་བཏང་ནས། ད་ཁ་པར་དངོས་སུ་བཏང་ནས་ངའི་གི་པར་ཆེན་པོ་ཅིག་བརྒྱབ། འདི་འདི་ན་བཞག་ངོ་དེབ་ནང་ལ་ཡང་ཁ་པར་དེ་བི་ཌི་ཡོ་བྱས་ནས་ཕར་ཚུར་བཏང་འོང་དུས་དང་པོ་ཐོབ་ཅིག་མཐོང་གི་རེད་བ། དེ་ནས་ལམ་སང་ཕར་བསད་བཞག་སྟེ། ཨོ་ད་འདི་གང་ཡོང་ང་ཚོ་དེ་དྲ་རྒྱ་ཡག་པོ་མི་འདུག་དངོས་སུ་སྐད་ཆ་མ་བཤད་པ་ཅིག་ཡང་ཡི་གེ་འདྲ་མི་འདྲ་བྲིས་ནས་ཡང་པེ་ཤག་བླངས། ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་གིས་ཁོང་ཚོའི་ཆོས་ཚོགས་ཀྱིས་མི་དེ་འདྲའི་ཁྲིམས་ལ་གཏུག་པ་སོགས་གནང་གི་མེད་ནའང་། གནས་ཚུལ་དེ་འདྲ་ལྷག་བཞིན་པ་གི་མགོ་སྐོར་འོག་མ་ཚུད་པ་གནང་རོགས་ཞེས་སློབ་མ་ཚོར་ཡིད་གཟབ་གནང་དགོས་པ་གི་བརྡ་ལན་ཕུལ་བ་མ་ཟད། ཁོང་ཚོའི་ཤར་ནུབ་ཀྱི་ཆོས་ཚོགས་ཚང་མ་གཏེར་སྒར་སང་ག.org་ཟེར་བ་གི་ནང་འཁོད་པ་མ་གཏོགས། གཞན་ཚང་མ་ང་ཚོའི་མ་རེད་ཅེས་གསལ་བརྡ་གནང་ཡོད་པ་གི་སྐོར་ཀྱང་ངོ་སྤྲོད་གནང་གི་འདུག། ངོ་ཤེས་དང་སློབ་མ་དང་དེ་ཚོ་ལ་ཡ་གསལ་བསྒྲགས་བྱས་ནས་དེ་འདྲ་ཡོང་གི་འདུག་ཁྱེད་རང་ཚོ་དེ་ཚོ་ལ་གཟབ་གཟབ་བྱས་ཟེར་དེ་འདྲ་མ་བྱེད་ལབ། དེ་ནས་ང་ཚོ་ད་ཤར་ནུབ་ཀྱི་ཆོས་ཚོགས་ཆ་ཚང་གི་ཡོད་ས་དྲ་རྒྱ་ཅིག་གཏེར་སྒར་སང་ག.org་ཟེར་མཁན་ཅིག་ཡོད་རེད། ཆ་ཚང་དྲ་རྒྱ་གི་ལིང་ཆ་ཚང་འདི་ཐོག་ལ་བཞག་ཡོད་རེད། དེ་ཡིན་དུས་འདི་ཐོག་ལ་མེད་པ་ཡིན་ན་ནི་ང་ཚོ་གཏེར་སྒར་གི་མ་རེད། ཨ་ནི་མི་གཞན་དག་གིས་བཟོས་བཞག་པ་ཡིན་གྱི་རེད། ཨོ་དེ་འདྲ་བྱས་ནས་ལབ་ཤག་རེད། དེ་ཡིན་དུས་རེད། ད་སྤྱིར་བཏང་ང་རང་ད་ལྟ་དང་པོ་མཐོང་སོང་དེ་རྒྱ་མི་སྐད་རྒྱག་གི་འདུག་ང་འདྲ་བོ་འདྲ་རྐྱང་རྒྱ་མི་སྐད་དེ་ཚོ་དེ་དང་པོ་ཧ་འདྲ་ཞིག་ལས་སོང་། དེ་དངོས་གནས་དང་རྫུན་མ་ཡིན་པ་མི་གཅིག་གིས་མ་ལབ་ན་ང་རང་གིས་ཡང་གོ་ཚོད་ས་མ་རེད། ངས་རྒྱ་མི་སྐད་དེ་འདྲ་ག་འདྲ་བཤད་ཡིན་ན་བསམ་བསམ་འདྲ་བོ་བྱས། ཌིབ་ཕེ་ཁི་ཞེས་བཅོས་མའི་རིག་ནུས་ཀྱི་ལམ་ནས་དབྱིན་ཇིའི་མི་རིགས་ཡིན་པ་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་དང་ནང་ཆོས་ཉམས་ལེན་པ་གྲགས་ཅན། དགེ་སློང་མ་བསྟན་འཛིན་དཔལ་མོ་ལགས་ཀྱི་གསུང་ཡང་རྫུན་མ་བཟོས་ནས་དྲ་ཐོག་ནས་ཁྱབ་སྤེལ་བྱས་ཡོད་པ་དང་། དོ་བདག་གི་སྐད་གདངས་དང་ཧ་ཅང་འདྲ་བོ་གི་ལམ་ནས་གཞན་གྱི་སྐད་ཆ་རྫུན་མ་བཟོས་ནས་བཀྲམ་བཞིན་པ་འདི། འཛམ་གླིང་སྤྱི་དང་ཁྱད་པར་རྒྱ་གར་ནང་དུའང་དར་ཁྱབ་ཆེན་པོ་འགྲོ་བཞིན་པར་བརྟེན། དཔལ་འབྱོར་དུས་བབ་ཀྱིས་གནས་ཚུལ་བཏོན་པ་གི་ནང་། འདས་པའི་ཟླ་ངོ་12་ཀྱི་རིང་རྒྱ་གར་ནང་མི་ཚོས་ལྟ་བཞིན་པ་གི་དྲ་ཐོག་གི་གནས་ཚུལ་བརྒྱ་ཆ་75་རྫུན་བཟོ་ཡིན་པ། མ་ཁ་ཧྥེ་བཟོ་ཚོང་ཁང་གི་རྟོག་ཞིབ་ཀྱི་གྲུབ་དོན་གྱི་ནང་ཐོན་ཡོད་པར་བརྟེན། ཉེ་བའི་ཆར་རྒྱ་གར་སྲིད་བློན་མཆོག་ནས་སྤྱི་ཚོགས་དྲ་ལམ་དང་དྲ་རྒྱ་གི་ཐོག་གནས་ཚུལ་རྫུན་མ་སྤེལ་མཁན་ཚོར་ཉེན་བརྡ་དང་ཆབས་ཅིག་ཚད་ལྡན་གནས་ཚུལ་འགོད་སྤེལ་གནང་མཁན་ཚོས་ཀྱང་སྟངས་འཛིན་ཡག་པོ་གནང་དགོས་པ་གི་འབོད་སྐུལ་དང་། ལམ་སྟོན་དང་ཉེན་བརྡ་ལ་ཉན་འཇོག་མི་བྱེད་མཁན་ཚོར་ཁྲིམས་ལྟར་ཉེས་ཆད་གཏོང་རྒྱུ་གི་གསལ་སྟོན་ཀྱང་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། རྒྱ་ནག་གཞུང་གིས་རྒྱ་ནག་གི་ནང་བསྟན་མཐུན་ཚོགས་ཞེས་པའི་ཚོགས་པ་དེ་བེད་སྤྱོད་ཀྱིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་རྒྱུའི་ཐབས་ཤེས་བྱེད་བཞིན་པ་མ་ཟད། ཚོགས་པ་དེའི་ལས་དོན་གཙོ་བོ་ནི་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ཡང་སྲིད་འཚོལ་ཞིབ་དང་། ངོས་འཛིན་བྱེད་རྒྱུའི་ལས་དོན་སྤེལ་གྱི་ཡོད་པ་དང་། རྒྱ་ནག་ནང་བསྟན་མཐུན་ཚོགས་ཀྱི་སྒྲིག་གཞི་ཁག་ལ་འགྱུར་བ་བཏང་ནས་ནང་པའི་བསྟན་པ་རྒྱ་ནག་ཅན་དུ་བསྒྱུར་རྒྱུའི་དམིགས་ཡུལ་གཙོ་བོ་བཀོད་ཡོད་པ། ཕྱི་ཟླ་5་པའི་ཚེས་29་ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བཏོན་པའི་སྙན་ཐོའི་ནང་བཀོད་འདུག་ལ། སྙན་ཐོའི་ནང་། རྒྱ་ནག་དམར་ཤོག་ཚོགས་པའི་གཞུང་གི་འགོ་ཁྲིད་དང་སྤྱི་ཚོགས་རིང་ལུགས་ལ་རྒྱབ་སྐྱོར། ཞི་ཅིན་ཕིང་གི་དུས་རབས་གསར་པའི་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་བསམ་བློར་སྦྱོང་བརྡར་དང་ལག་བསྟར་བྱེད་དགོས་པ་མ་ཟད། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་རྒྱུའི་བཀོད་འདོམས་ཁག་ལ་རྩ་འཛིན་བྱེད་དགོས་པ་སོགས་ཀྱི་སྐོར་འཁོད་ཡོད་པ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་པའི་སྡེ་ཚན་དེའི་ངོས་ནས་བུ་ཆུང་ཚེ་རིང་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། བར་སྐབས་ཤིག་ནས་རྒྱ་ནག་གཞུང་ངོས་ཕྱོགས་ནས་དངོས་ཤུགས་བརྒྱུད་གསུམ་ནས་ནང་བསྟན་མཐུན་ཚོགས་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་དགོས་མཁོ་དང་ཡང་སྒོས་སུ་དམར་ཤོག་ཚོགས་པ་དང་ད་ལྟའི་ཆ་ལ་ཅིག་སྲིད་འཛིན་ཞི་ཅིན་ཕིང་གི་དགོས་མཁོ་ལ་བསྟུན་བྱས་ཁོང་ཚོའི་ད་ལས་དོན་བྱེད་མཁན་གྱི་སྒྲིག་འཛུགས་གསར་པ་འགྱུར་བ་འདི་ཆགས་བསྡད་ཤག། སྙན་ཐོའི་ནང་ལ་ད་དུང་རྒྱ་ནག་ནང་བསྟན་མཐུན་ཚོགས་ཀྱིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་རྒྱུའི་ལས་དོན་ཁོངས་སུ་བོད་ཀྱི་བླ་སྤྲུལ་རྣམས་བོད་ཀྱི་དགོན་སྡེ་ཁག་ཏུ་སློབ་གཉེར་བྱེད་མ་བཅུག་པར་ནང་བསྟན་མཐུན་ཚོགས་ཟེར་བའི་དམིགས་བསལ་གྱི་སྦྱོང་བརྡར་སྤྲོད་ཡུལ་གྱི་སློབ་གཉེར་ཁང་གསར་འཛུགས་བྱས་ཡོད་པ་སོགས་ཀྱི་སྐོར་གསལ་སྟོན་གནང་ཡོད་ཅིང་། གོང་ཞུས་རྒྱ་ནག་ནང་བསྟན་ཚོགས་པ་དེའི་ལས་དོན་གཙོ་བོ་ཞིག་ནི་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་རྣམས་འཚོལ་བསྡུ་དང་ངོས་འཛིན། སྦྱོང་བརྡར་སྤྲོད་ཕྱོགས་དང་དེའི་ཐོག་སྒྲིག་གཞི་དང་ལས་དོན་སྤེལ་ཕྱོགས་གསར་པ་ཁག་བཀོད་འདོམས་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཐད་གྲ་སྒྲིག་བྱེད་ཀྱི་ཡོད་པ་སོགས་གསལ་སྟོན་གནང་ཡོད་པ་རེད། ཕྱི་ལོ་2014་ནས་འགོ་འཛུགས་ཀྱིས་རྒྱ་ནག་གི་ཟི་ཁྲོན་ཞིང་ཆེན་གྱི་ཁྲེང་ཏུའུ་གྲོང་ཁྱེར་དང་བོད་ཀྱི་རྒྱལ་ས་ལྷ་ས་བར་དུ་སྤྱི་ལེ་1773་ཙམ་གྱི་འཛུགས་སྐྲུན་བྱེད་བཞིན་པའི་མྱུར་ཚད་མཐོ་བའི་མེ་འཁོར་གྱི་ལྕགས་ལམ་གསར་པ་དེ་ཡིས་འགྲུལ་བཞུད་ཆུ་ཚོད་48་འགོར་ཡུན་ནས་ཆུ་ཚོད་13་བར་དུ་ཉུང་དུ་གཏོང་རྒྱུ་ཡིན་པ་རྒྱལ་སྤྱིའི་རི་ལིའི་དུས་ཐེབས་ཀྱིས་གནས་ཚུལ་སྤེལ་འདུག། ཕྱོགས་མཚུངས་བོད་ནང་གི་འཛུགས་སྐྲུན་དང་འབྲེལ་བའི་གནས་ཚུལ་གཞན་ཞིག་ལ། རྒྱ་ནག་གིས་བོད་ཀྱི་གཞིས་ཀ་རྩེའི་གནམ་ཐང་དུ་རྒྱ་ནག་གི་ཧ་ཅང་གི་རིག་རྩལ་མཐོ་བའི་མཁའ་དམག་གི་གནམ་གྲུ་J-20་ཞེས་པ་དེ་འགྲེམས་འཇོག་བྱས་ཡོད་པ། རྒྱ་གར་གྱི་མཁའ་དབྱིངས་གསང་བའི་ལས་དོན་ཐོག་གནད་དོན་དབྱེ་ཞིབ་གནང་མཁན་All Source Analysis་ཞེས་པའི་ཚན་པ་དེ་ཡིས་ཕྱི་ཚེས་27་ཉིན་མིས་བཟོས་སྲུང་སྐར་ཐོག་ནས་པར་ལེན་མང་དག་ཅིག་བྱས་པའི་ཁོངས་ལ་གསལ་སྟོན་བྱས་ཡོད་ཅིང་། གནམ་དམག་གནམ་གྲུ་དྲུག་གཞིས་ཀ་རྩེའི་གནམ་ཐང་དུ་འབྱོར་ཡོད་པ་མ་ཟད། དེ་ཡི་གོང་འགྲུལ་པ་དབོར་འདྲེན་བྱེད་རྒྱུའི་Y-20་ཞེས་པའི་གནམ་གྲུ་ཞིག་དང་ལག་ཆ་ཁག་ཅིག་ཀྱང་འབྱོར་ཡོད་པ་གསལ་གྱི་འདུག་ཅེས་བརྗོད་ཡོད་པ་རེད། རྒྱ་ནག་གི་J-20་ཞེས་པའི་མཁའ་དམག་གནམ་གྲུ་དེ་གསང་སྟབས་ཀྱིས་འཕུར་ཐུབ་པའི་ནུས་པ་ལྡན་པའི་ཆེས་དཀོན་པའི་མཁའ་དམག་གི་གནམ་གྲུ་ཞིག་ཡིན་པ་རེད། རྒྱ་གར་རྒྱལ་ཡོངས་སུ་འོས་བསྡུའི་ལས་རིམ་དེ་བཞིན་ས་གནས་དང་ལས་གཞི་རིམ་པ་ཁག་བགོས་ཀྱིས་ས་གནས་ཁག་སོ་སོར་འོས་བསྡུ་ཆེན་མོ་གནང་ཡོད་ཅིང་། བཞུགས་སྒར་རྡ་རམ་ས་ལར་མཚོན་ན་ཡང་ཕྱི་ཟླ་6་པའི་ཚེས་1་ཉིན་འོས་འཕེན་གྱི་ལས་གཞི་མཐའ་མ་དེ་གནང་ཡོད་ཅིང་། དེའི་གོང་རྒྱ་གར་གྱི་མི་སེར་གནས་བབ་ཡོད་པའི་བོད་མི་མང་པོ་ཞིག་གིས་མཉམ་ཞུགས་གནང་ཡོད་པ་རེད། བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། མི་འབོར་གྱི་ཆ་ནས་འཛམ་གླིང་གི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་སུ་གྱུར་པ་རྒྱ་གར་རྒྱལ་ཡོངས་སུ། དེང་སང་རྒྱལ་ཡོངས་ཀྱི་འོས་བསྡུ་ཆེན་མོ་ཚ་ཚ་འུར་འུར་གྱི་སྒོ་ནས་འགྲོ་བཞིན་པ་ལྟར། འདི་ག་རྒྱ་གར་ཧི་མ་ཅལ་མངའ་སྡེ་གི་ནང་དང་སྤྱི་ཟླ་6་པ་གི་ཚེས་པ་1་གི་ཉི་མ་རྒྱལ་ཡོངས་འོས་བསྡུ་ཆེན་པོ་གནང་བཞིན་པ་དང་། དེ་ལ་འདི་ག་བཞུགས་སྒར་རྡ་རམ་ས་ལ་ཁུལ་དུ། བོད་མི་མང་བོ་ཟིག་ཀྱང་རྒྱ་གར་གྱི་མི་སེར་ཆགས་ཡོད་པ་ལ་བརྟེན། ཁོང་རྣམ་པ་འདི་གར་འོས་བསྡུ་བྱེད་པར་ཆེད་དུ་ཕེབས་ཡོད་པས། ཁོང་ཚོ་ལ་ཁོང་ཚོ་གི་བསམ་ཚུལ་ཅི་ཡོད་ཀྱི་ཐོག་རྒྱུས་ལོན་ཟིག་བྱས་ཡོད། ང་ཚོ་རྒྱ་གར་ལུང་པར་བསྡད་རེད་བ། ལུང་པར་བསྡད་ནས་ལོ་མང་པོ་ཕྱིན་ཚར། རྒྱ་གར་ཁྲིམས་དང་སྒྲིག་གཞི་མ་ཁུར་ན། ང་ཚོ་ལུང་པ་གི་འགྲོ་སྟངས་དང་ཐོབ་ཐང་གཅིག་པ་རག་དགོས་རེད་བ། དེ་བྱས་བྱས་ནས་དེ་ནས་སྤྱི་ཟླ་6་པའི་ཏ་རིག་1་ལ་རྒྱལ་ཡོངས་ཀྱི་བོར་བླུག་དུས་ག་ལ་ང་ཚོ་ ཡིན་གཅིག་མིན་གཅིག་ད་ལས་ཀ་གལ་ཆེ་ཆུང་པུ་ར་གཡུག་ནས་འདི་ལ་བང་སྒྲིག་དགོས་དང་ག་རེ་བྱེད་དགོས་དང་ཟེར་ནས་འབོར་དུ་བླུག་དགོས་ཡོད་རེད་བ། དེ་འབོར་དུ་བླུག་པ་ན་ད་གཞུང་སུ་ཞིག་རག་པ་ཡིན་ན་སོ་སོ་རང་ལ་ཁེ་ཕན་བྱུང་ན་འདྲ་མ་བྱུང་ན་འདྲ་དེ་ང་ཚོ་འབོར་བླུག་ཡ་དེ་ང་ཚོ་ལས་འགན་འདྲ་པོ་འཁྱེར་བསྡད་ཡོད་རེད། འབོར་དེ་བླུག་ཡ་དེ་ཐོབ་ཐང་དེ་ཡིན་གཅིག་མིན་ལེན་དགོས་རེད་ལ། ལེན་བྱས་ཕྱིན་ད་མ་ནམ་ཞག་རྒྱུན་དུ་ང་ཚོ་འབོར་བླུག་སྙིང་འདོད་ན་བླུག་ཡ་གི་དུས་གོ་སྐབས་རག་གི་མ་རེད་བ། ད་དེ་རིང་འབོར་བླུག་ཡ་དང་དེ་ནི་དེ་ལས་མ་ཚད་ང་ཚོ་ཧི་མ་ཅལ་ལ་ད་དེ་རིང་ད་སུ་ཞིག་སླེབས་པ་ཡིན་ན་ད་ལྟ་བར་ལ་རྒྱ་གར་གཞུང་གིས་ང་ཚོ་བོད་པའི་ཐོག་ལ་རོགས་རམ་རྒྱབ་སྐྱོར་དེ་ཡག་པོ་བྱེད་ཀྱི་ཡོད་རེད། ཡིན་ན་ད་ང་ཚོ་བོད་ཀྱི་བདེན་པ་གསལ་ཡ་ལ་རྒྱ་གར་གྲོས་ཚོགས་ནང་ལ་ད་ང་ཚོ་གི་མི་འདི་འདྲའི་ཚོ་ག་ས་གྲོས་ཚོགས་ཡག་ག་ཅིག་སླེབས་ཐུབ་ན་འདི་ནང་ལ་གླེང་སློང་བྱས་བྱས་ན་ང་ཚོ་བོད་པའི་གི་ཐབས་ལམ་དེ་སེལ་ཐུབ་ཡག་ང་ཚོ་རེ་བ་རྒྱག་གི་ཡོད་རེད། ནམ་ཞག་རྒྱུན་དུ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་གི་ད་འདི་གི་རོགས་རམ་དུ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་འདི་གྲོས་ཚོགས་ནང་གི་དེ་ཡང་གལ་ཆེན་པོ་དང་འདིར་དབང་ཆ་ཐོབ་ཐང་ཆེན་པོ་ཅིག་རེད་བ། འདི་བྱས་བྱས་ནས་ང་ཚོ་འདི་རེ་བ་ཞུ་གི་ཡོད། འདི་བྱས་བྱས་ནས་དེ་རྒྱ་གར་གཞུང་ལ་ཐུགས་རྗེ་གནང་ཞུ་གི་ཡོད་ལ། རྒྱ་གར་གྱི་དམངས་གཙོའི་ད་ཆེ་ཤོས་འདྲ་བོ་དང་ཅིག་གལ་ཆེན་པོ་ཆགས་དུས་ཙམ་པ་ཡི། ཨ་ནི་འོས་ཤོག་དང་རྒྱ་གར་གྱི་འདི་ནང་ལོགས་ལ་མཉམ་ཞུགས་བྱེད་ན་ནི་ང་རང་ཚོ་ལ་ཡི་ཁེ་ཕན་འདྲ་བོ་ཅིག་ཐོབ་ཀྱི་རེད་བསམ་གྱི་འདུག་འདི་དམངས་གཙོའི་འགྲོ་སྟངས་དང་རྒྱ་གར་གྱི་འདི་དམིགས་བསལ་གལ་ཆེན་པོ་འདྲ་བོ་བྱས། ཨ་ནི་འདི་ག་འདྲས་རྒྱ་གར་གཞུང་གི་ད་སུ་སླེབས་ན་རེད། གཞུང་ནང་ལོགས་གསར་པ་སུ་སླེབས་ན་རེད། བོད་ལ་ད་ང་ཚོ་བོད་པའི་གི་རྩ་དོན་དང་གཞུང་དང་ང་ཚོ་མི་མང་ལ་ད་ལོ་འདི་ག་སྟོམ་ན་ནི་རྒྱབ་སྐྱོར་བྱེད་བསྡད་ཡོད་རེད་ཡ། འོན་ཏེ་ད་རང་མུ་མཐུད་བྱེད་ཀྱི་རེད་བསམ་གྱི་འདུག་འོང་བྱས་ནས། ལགས། དང་པོ་དེ་ཁྱེད་རང་ཚོ་གོ་སྐབས་གནང་དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡས་ཡིན་ར། ང་ཚོ་གོ་སྐབས་དེ་ཁོ་རང་ཚོ་གི་ཅིག་བྱེད་ཀྱི་ཡིན། ད་ང་ཚོ་ད་ལྟ་གོ་སྐབས་དེ་ཡོད་ན་མེད་ན་དེ་ང་ཚོ་ད་ལྟ་ལམ་ཁ་ལ་ས་བསྒྲགས་ལ་ཁྲོམ་དུ་ཉེ་བྱོས་ར། ཨ་ནི་ང་ཚོ་ལ་ག་དུས་ནས་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་གི་ད་ཁྱེད་རང་ཚོ་ལ་དཀའ་ངལ་ཁྱོན་ནས་མེད་པ་གི་བྱེད་ཀྱི་ཡིན། ཨ་ནི་དཀའ་ངལ་དེ་འདྲ་ཅིག་སེལ་ཐུབ་པ་ཅིག་གི་དེ་འདྲས་ཀྱི་རེ་བ་ཅིག་ཐོག་ལ་ཡ་ཨ་ནི་བླུག་ག་ཡོང་ཡིན། ཨོ་ང་ཚོ་ག་དུས་ཡིན་ན་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ཨ་ནི་དེ་མིན་པའི་གི་ང་རང་ཚོ་བོད་མི་སྒྲིག་འཛུགས་ལ་ཅིག་གི་ལྟ་ཚུལ་ཆེན་པོ་ཅིག་ཡོང་པ་གི་ཨ་ནི་ཁོ་རང་ཚོ་གི་ཡག་པོ་བྱེད་ཀྱི་རེད། ཨ་ནི་ད་ལྟ་བར་དུ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་བྱེད་པའི་གི་སྨོན་ལམ་ཡོད་ཞུ་ཡ་ཡིན། སྤྱིར་བཏང་རྒྱ་གར་གྱི་ནང་སྲིད་འཛིན་འོས་བསྡུ་དང་དེ་བཞིན་དུ་གྲོས་ཚོགས་གོང་འོག་གི་འོས་བསྡུ་ལ་སོགས་པ་གི་འོས་བསྡུ་གལ་ཆེན་པོ་མང་པོ་ཟིག་ཡོད་ན་ཡང་། ད་རེས་ཀྱི་འོས་བསྡུ་འདི་ཧ་ཅང་གནད་འགག་ཆགས་དོན་གྱི་རྩ་བ་ནི། ད་རེས་རྒྱ་གར་གྲོས་ཚོགས་འོག་མ་གི་འཐུས་མི་400་ལྷག་ཟིག་ཆེད་དུ་འོས་འདེམས་བྱས་ནི་དང་དེའི་ནང་ནས་སྲིད་དོན་ཚོགས་པ་བྱེ་བྲག་པ་དང་ད་ག་ནང་བཞིན་གྱི་ད་ཅིག་མཉམ་འབྲེལ་གྱི་སྲིད་དོན་ཚོགས་པ་ལ་སོགས་པ་སུ་ལ་རྒྱལ་ཁ་ཐོབ་ན། དེའི་འབྱུང་འགྱུར་ལོ་5་གི་རིང་རྒྱ་གར་གྱི་སྲིད་གཞུང་འཛིན་གྱི་ཡོད་པ་ལ་བརྟེན། འོས་བསྡུ་འདི་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་། མ་འོངས་པ་ན་ཟླ་བ་འདི་གི་ཚེས་པ་4་གི་ཉི་མ་འོས་བསྡུ་གི་གྲུབ་དོན་ཕྱིར་བསྒྲགས་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཧོང་ཀོང་གི་དམངས་གཙོ་དོན་གཉེར་བ་མི་གྲངས་47ལ་ཕྱི་ཟླ་5་པའི་ཚེས་30་ཉིན་ཁྲིམས་བཤེར་བྱས་ཏེ། མི་14་རྒྱལ་ཁབ་མགོ་རྟིང་སློག་མཁན་གྱི་གྱོད་གཞིའི་ཐོག་ནས་ནག་ཉེས་བསགས་པའི་ཐག་གཅོད་བྱས་འདུག་པ་དང་། མི་གཉིས་ལ་ཉེས་པ་མེད་པའི་ཐག་གཅོད་བྱས་པའི་ཐད་སྐྱོན་བརྗོད་བྱེད་མཁན་གྱིས། ཧོང་ཀོང་གི་ཁྲིམས་ལུགས་དབང་འཛིན་དང་ཧོང་ཀོང་ནི་རྒྱལ་སྤྱིའི་དཔལ་འབྱོར་གྱི་ལྟེ་གནས་ཤིག་ཡིན་པའི་མཚན་སྙན་ལ་གོད་ཆག་ཆེན་པོ་ཞིག་ཡིན་པར་ངོས་འཛིན་གནང་གི་ཡོད་པ་གསལ་སྟོན་གནང་བཞིན་ཡོད་པ་རེད། དེ་ཡང་ཨ་མི་རི་ཀར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ཨེ་ཤེ་ཡ་ཚན་པའི་ཕྱག་སྦྲེལ་འགན་འཛིན་མ་ཡ་ཝང་ཞུ་བས། ཧོང་ཀོང་མི་མང་ཡོངས་དང་ཁོང་ཚོའི་སྐུ་ཚབ་དང་ལས་འགུལ་སྤེལ་མཁན་ལ་ཉེས་པ་བསགས་ཡོད་པའི་བཅད་ཁྲ་བཏང་པ་དེ་ནི། ཐག་གཅོད་བྱས་པ་རྣམས་ཀྱི་དགོས་འདུན་རྣམས་ནོར་འཁྲུལ་ཞིག་དང་། ཧོང་ཀོང་མི་མང་ལ་རང་དབང་གི་ཐོག་ནས་གཞུང་འོས་འདེམས་བྱེད་རྒྱུའི་གོ་སྐབས་ཤིག་དགོས་ཀྱི་ཡོད་པ་རེད་ཅེས་བརྗོད་འདུག་ལ། རྒྱ་ནག་གཞུང་དང་རྒྱ་ནག་གི་འོག་ཏུ་ཡོད་པའི་ཧོང་ཀོང་གི་ཁྲིམས་ཁང་གིས་འགྲེལ་བརྗོད་ཇི་ལྟར་བྱས་ཀྱང་མང་གཙོ་ལག་བསྟར་བྱེད་པ་ནི་ནག་ཉེས་ཤིག་མིན་པ་རེད་ཅེས་འགྲེལ་བརྗོད་བྱས་པ་དང་། རྒྱ་ནག་གཞུང་གིས་ཧོང་ཀོང་གི་མི་མང་ལ་ཡོངས་ཁྱབ་འོས་བསྡུའི་ཐོབ་ཐང་སྤྲོད་རྒྱུའི་ཁས་ལེན་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་རྒྱབ་འགལ་གྱི་ལས་དོན་སྤེལ་ཡོད་ཅིང་། ཧོང་ཀོང་གི་ཁྲིམས་དང་རྩ་ཁྲིམས་ནང་དུ་འགན་ལེན་བྱས་པ་རྣམས་རྩ་མེད་བཟོ་བཞིན་ཡོད་པ་རེད་ཅེས་སྐྱོན་བརྗོད་གནང་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཡིན་པའི་བསྟན་འཛིན་དཔལ་སྒྲོན་ལགས་བོད་ཀྱི་བུད་མེད་རྐང་སྤོལ་རུ་ཁག་གི་འདེམས་སྒྲུག་བྱུང་ཡོད་ཅིང་། བྱང་ཨ་མི་རི་ཀའི་ཁུལ་ནས་འཛམ་གླིང་གི་སྡིངས་ཆའི་སྟེང་བོད་ཀྱི་སྐུ་ཚབ་མཚོན་པ་གནང་མཁན་ལོ་རྒྱུས་ཐོག་ལ་ཐེངས་དང་པོ་དེ་གྱུར་འདུག་པར། བསྟན་འཛིན་དཔལ་སྒྲོན་ལགས་སུ་སྤྲོ་སྣང་སྐྱེས་པ་དང་སྤོབས་པ་ཆེན་པོ་བྱུང་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། གང་ཡིན་ཟེར་ན། ཊིམ་ཊི་བེཊ་ག་ཅིག་རྐང་རྩེད་སྤོ་ལོ་རྩེ་ཡ་ལ་དཀའ་ལས་ཁག་པོ་ཡོད་ར། ཨ་ནི་ངའི་པཱ་ལགས་དང་ཨ་མ་བས་ཡོད་དཀའ་སྡུག་ཁ་ཅིག་ནག་པ་ང་ཉི་མ་རྟག་པར་པྲེག་ཊིས་དང་འདི་ཚོ་བྱས་ནས་ཨ་ནི་གྲུབ་འབྲས་ཐོན་ཤག་ལབ་ཡི་འདུག་ད་དུང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་Academy of American Studies ཞེས་པའི་མཐོ་སློབ་ནང་སློབ་གྲྭ་འགྲིམ་བཞིན་པའི་བསྟན་འཛིན་དཔལ་སྒྲོན་ལགས་རེད། ཁོང་ནི་ད་ལྟ་རང་ལོ་16་ཡིན་པ་དང་། ཁོང་ཉེ་ཆར་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་བོད་ཀྱི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་གི་ནང་བྱང་ཨ་མི་རི་ཀའི་ཁུལ་ནས་བུད་མེད་དང་པོ་དེ་འདེམས་སྒྲུག་བྱུང་བ་ཆགས་ཀྱི་འདུག་ང་དངོས་གནས་བྱས་ན་ཡུ་ནའི་ཊེཌ་ཤོད་པ་ཞིག་ཏུ་བརྩིས་ཡིན་ལ། ཨ་ནི་ང་འོན་ཏེ་རྩེ་དུས་བ་ལ་བུ་ བུ་མཉམ་དུ་རྩེ་གོ་ར། ད་ང་ག་དུས་ནས་ཡག་པོ་འདི་ནས་རྩེ་གོ་མ་ར། འདི་ནས་འོ་དུས་ནས་ལྟ་ནས་ཨོ་ང་ཡག་རུ་འགྲོ་གི་འདུག་བསམ་སོང་ར། ཨ་ནི་འོ་ནི་མང་པོ་མང་པོ་རྩེ། ད་ང་ཧ་ད་སློབ་གྲྭ་བྱེད་དུ་རྩེ་ཡོད་ར། ཨ་ནི་ང་ཧ་ད་དམིགས་ཡུལ་འདི་ཚོ་བུ་མོ་ཧ་ད་ལོ་ཆུང་ཆུང་ངེད་ལས་ཆུང་བ་ཡོད་ཨ། འོ་འདི་ཚང་མ་ར་ཡི་ང་ལ་དམིགས་ཡུལ་ང་ལ་ལྟ་look up to བྱེད། ཨ་ནི་ཁོང་ཚོ་བས་རྩེ་མཁན་ཚོ་འོ་འདི་ཚོ་ན་ཏག་ཏག་འགྲིག་ས་རེད། ཁོང་གིས་ད་རེས་བོད་ཀྱི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་ནང་འདེམས་སྒྲུག་བྱུང་བར་སྤྲོ་སེམས་དང་ཧ་ཅང་སྤོབས་པ་སྐྱེ་དགོས་པའི་དུས་ཚིགས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་མ་ཟད། ཁོང་གི་དམིགས་ཡུལ་ནི་བོད་པའི་བུད་མེད་གཞོན་སྐྱེས་ཚོར་སོ་སོའི་དམིགས་ཡུལ་གང་ཡིན་པར་ཆོལ་གསུམ་གཅིག་མཚུངས་ཀྱིས་རང་གི་ཕུགས་བསམ་འགྲུབ་པའི་སྐུལ་སློང་ཐེབས་པའི་རེ་བ་བྱེད་ཀྱི་ཡོད་པ་གསུང་གི་འདུག། ཨ་ནི་ང་བོད་པའི་བུ་མོ་ཆུང་ཆུང་ཚང་མ་ལ་ལབ་ཡ་ཡོད། ཨ་ནི་དཀའ་ལས་བརྒྱབ་ན་ཨ་ནི་གྲུབ་འབྲས་ཐོན་ཡ་འདུག། དེ་ཡང་སྤྱི་ཟླ་6་པའི་ནང་ནོར་ཝེ་རྒྱལ་ཁབ་ཏུ་ཚོགས་གཏན་འཁེལ་བའི་ཁོ་ནི་ཧྥ་འཛམ་གླིང་བུད་མེད་ཀྱི་རྐང་རྩེད་སྤོ་ལོའི་གཟེངས་རྟགས་ཀྱི་འགྲན་བསྡུར་ནང་བོད་ཀྱི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་མཉམ་ཞུགས་གནང་གི་ཡོད་པ་དང་། འདི་ལོ་སྤྱི་ཟླ་4་པ་ནས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ངོས་ནས་དེ་འབྲེལ་བོད་ཀྱི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་འདེམས་སྒྲུག་གནང་རྒྱུ་འགོ་བཙུགས་ཡོད་པ་རེད། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་གི་མིང་ཐོ་འདོན་སྤེལ་གནང་བའི་ནང་རྒྱ་གར་དང་བལ་ཡུལ་སོགས་ནས་བུད་མེད་20་དང་ཨ་མི་རི་ཀ་ནས་འདེམས་ཐོན་བྱུང་བ་དེ་བསྟན་འཛིན་དཔལ་སྒྲོན་ཆགས་ཀྱི་འདུག། ཐོབ་པའི་རེ་བ་བྱས་ཡོད། མ་གཞི་ནས་ང་ཕ་གི་ལ་འགྲོ་དུས་ལ་སེམས་པ་སྐྱིད་པོ་བྱུང་འདུག། ག་ཅི་ན་བ་ཕ་གི་ལ་འགྲོ་སྡུག་ཅག་ང་ཡག་པོ་འགྲོ་མ་བརྩིས་ན་ར་མ་གཞི་ནས་གཅིག་ད་learn བྱེད་དགོས་ར། ང་ཧ་ད་འགྲོ་ཡ་བྱེད་དུས་ང་རྔམ་བསྡད་ཡོད་ར། མ་གཞི་དགའ་ཡོད་འོང་ཕྱི་ནས། ལེ་ཚན་འདིའི་ཕྱོགས་སྒྲིག་གི་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱལ་ཡུམ་ཆེན་མོའི་གསེར་གྱི་བུམ་པའི་རྐང་རྩེད་སྤོ་ལོའི་འགྲན་རྩོད་མཐའ་མ། འགྲན་བསྡུར་དེ་བཞིན་གོ་ལ་ཐ་ལ་དང་མོན་གྷོ་འདོད་རྒུ་གླིང་རྐང་སྤོལ་རུ་ཁག་གི་དབར་ལ་གནང་སྟེ། གོ་ལ་ཐ་ལ་རུ་ཁག་ལ་སྤོ་ལོ་2་དང་མོན་གྷོ་རུ་ཁག་ལ་སྤོ་ལོ་3་བྱས་ཏེ། མཐའ་མའི་རྟིང་རྩོད་ཀྱི་རྒྱལ་ཁ་དེ་མོན་གྷོ་འདོད་རྒུ་གླིང་རུ་ཁག་གིས་བླངས་ཡོད་པ་རེད། པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་ལྷོ་ཕྱོགས་ཧོན་སུར་ར་ཀི་གླིང་གཞིས་ཁོངས་ཀྱི་ནང་ད་ལོ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་29་པ་དེ་བདུན་ཕྲག་གཉིས་ཙམ་གྱི་རིང་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་16་ནང་ཕན་ཚུན་བར་འགྲན་བསྡུར་གནང་སྟེ། འདི་ཚེས་30་མཐའ་མའི་འགྲན་བསྡུར་དེ་མོན་གྷོ་འདོད་རྒུ་གླིང་རུ་ཁག་དང་སྦེལ་ཀོབ་ལུགས་བསམ་གོ་ལ་ཐ་ལའི་རུ་ཁག་བར་འགྲན་བསྡུར་གནང་སྟེ། སྤོ་ལོ་3་དང་2་ཀྱི་ཐོག་ནས་མོན་གྷོ་འདོད་རྒུ་གླིང་རུ་ཁག་ལ་ད་ལོ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་རྩེ་ཕུད་ཀྱི་རྒྱལ་ཁ་ཐོབ་གནང་ཡོད་ཅིང་། མོན་གྷོ་འདོད་རྒུ་གླིང་རུ་ཁག་གི་སྒོ་ར་བ་དང་སློབ་སྟོན་པ་བསྟན་འཛིན་བསམ་གྲུབ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུང་དོན་བྱས་ན། མོན་གྷོ་འདོད་རྒུ་གླིང་རུ་ཁག་ལ་རྒྱལ་ཡུམ་ཆེན་མོའི་རྩེད་འགྲན་གྱི་རྒྱལ་ཁ་ཐོབ་པ་དེ་དགའ་ཚོར་བྱུང་ཞིང་། ཁོང་རྣམ་པར་རྒྱབ་སྐྱོར་གནང་མཁན་རྣམས་ལ་ཐུགས་རྗེ་ཆེ་ཞེས་གསུངས་གནང་གི་འདུག། རྒྱལ་ཡུམ་ཆེན་མོ་དེ་ཐོབ་ནས་དགའ་བོ་ཞེ་པོ་བྱུང་སོང་། ཁ་སང་རྐྱེན་ངན་བར་ཆད་མང་པོ་ཅིག་གིས་ཨ་ནི་ཕའི་ནལ་དེ་ཚུགས་ཐུབ་མ་སོང་། ཨ་ནི་ཉི་མ་གསུམ་བཞི་ཞིག་སྒུག་ཡིན་ང་ཚོ། ཨ་ནི་མཐའ་མ་ཐག་ཆོད་དེ་ལ་ཡ་རྒྱལ་ཁ་ཐོབ་བྱས། ང་ཚོ་ཁ་སང་ལག་པ་སྟོང་པ་འཁྱེར་རྒྱུ་བྱུང་མ་སོང་། དེ་སྐབས་དེ་ཕའི་ནལ་གཅིག་ད་ང་ཚོ་རྩེ་འདོད་རང་ཡོད། སུ་ཡང་རྩེ་མ་རྩེ་དེ་ང་ཚོ་ཁྱད་པར་མི་འདུག་ལབ་ཡིན་པ། བྱས་ཙང་དེ་རིང་ཕའི་ནལ་དེ་གོན་ས་ལེན་རྩེ་བྱུང་སོང་། སྒྲིག་གཞི་ལ་ཞུ་སོང་། ཨ་ནི་རྩེ་བྱས་ང་ཚོ་མོན་གྷོ་མི་མང་ཡིན་པ་ཡིན་ན་རེད། ཧུན་སུར་གྱི་མི་མང་ཡིན་པ་རེད། ཚང་མ་ལོ་ལ་ཡ་ལྟད་མོ་ཡག་པོ་ཅིག་ཕའི་ནལ་ཡག་པོ་ཅིག་སྤྲད་ཐུབ་སོང་། འདི་ལ་ཡ་ཚང་མ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་ལབ་ཡོད། མོན་གྷོ་དང་ཧུན་སུར་དང་གོ་ཐར་མི་མང་ཚང་མ་ལོ་ལ། མཐའ་མ་ད་ཅིག་དེ་ལ་མོན་གྷོ་ལ་མཐའ་མ་ད་ཅིག་ཀབ་ཅིག་སྤྲད་ཐུབ་སོང་། འདི་ལ་ང་རང་ང་བྱས་ང་ཚོ་རུ་ཁག་ཚང་མ་འདི་ལ་དགའ་བསུ་ཤུགས་ཆེན་པོ་ཡོད་བསམ་གྱི་འདུག། དེ་མཚུངས་རྩེད་འགྲན་དེའི་ནང་ཨང་གཉིས་པ་སོན་མཁན་གོ་ལ་ཐ་ལའི་རུ་ཁག་གི་ཚོགས་གཙོ་བསོད་ནམས་རྒྱ་མཚོ་ལགས་ཀྱིས་གསུང་ཡས་ལ། རྒྱལ་ཡུམ་ཆེན་མོའི་རྩེད་འགྲན་གྱི་ནང་ཁོང་རྣམ་པའི་རུ་ཁག་གི་རྩེད་འགྲན་པ་རྣམས་ནས་ཡག་པོ་རྩེས་ཏེ་མཐའ་མའི་འགྲན་བསྡུར་གྱི་ནང་སླེབས་ཐུབ་པར་དགའ་ཚོར་ཆེན་པོ་བྱུང་ཞེས་གསུངས་གནང་བྱུང་། ང་ཚོ་མཐའ་མ་དེ་ཕའི་ནལ་སླེབས་པ་དེ་དགའ་ཚོར་ཡོད། ང་ཚོ་ཡག་པོ་ང་རང་ཚོ་རུ་ཁག་ཡི་དཔེ་ཡག་པོ་རྩེས་སོང་། རྩེད་འགྲན་པ་གིས་ང་རང་ཚོ་མཐའ་མ་བར་དུ་དཔེ་ཡག་པོ་རྩེས་ཡིན། མཐའ་མ་དེ་ལ་ང་ཚོ་ཕམ་སོང་ཡིན་ནའི་རྩེད་མོ་ལ་དེ་ཤོར་ཐུབ་ཡོད་པ་རེད། འདི་ལ་ང་འགྱོད་པ་མེད། ང་རང་ཚོ་ད་དགའ་ཚོར་ང་འདི་ནས་ལྷག་དགའ་ཚོར་ག་རེ་ཡོད་ལབ་ན། ང་རང་ཚོ་ཉི་མ་གཉིས་སུ་དཀའ་ལས་རྒྱག་རྒྱུ་དེ་ང་རང་ཚོ་ཡར་འབུལ་རྒྱུ་ཞུ་རྒྱུ་དེ་སྤྲད་ནས་ཚོགས་གཙོ་ལ་འདི་དངོས་གནས་ང་རང་ཚོ་བདེན་པ་ཐོན་སོང་། རྡ་རམ་ས་ལ་རུ་ཁག་ཁོ་རང་ཚོ་གི་ཨ་ནི་རང་བཙན་རང་བཙན་དཔྱ་ཁྲལ་རང་བཙན་རྫུན་མ་ཨ་ནི་དེ་ཐོན་པ་དེ་ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་བདེན་པ་ཐོན་པ་དེ་ང་འདི་དགའ་ཚོར་དཔེ་ཆེ་སོང་། ཨ་ནི་འོ་འདི་ང་དགའ་ཚོར་མང་བ་ཡོད་ཞུ་ཡིན། དེ་མིན་བོད་རྒྱལ་ཡོངས་རྩེད་འགྲན་ཚོགས་པའི་འགན་འཛིན་བྱང་ཆུབ་རྒྱལ་མཚན་ལགས་ཀྱིས་འགྲེལ་བརྗོད་གནང་དོན་བྱས་ན། ད་ལན་རྒྱལ་ཡུམ་ཆེན་མོའི་མཐའ་མའི་རྩེད་འགྲན་སྐབས་དེར་ཕྱི་ཚེས་28་ཉིན་རྙོག་གླེང་བྱུང་བའི་རྐྱེན་གྱིས་རྩེད་འགྲན་དེ་མཇུག་སྒྲིལ་མ་ཐུབ་པའི་དཀའ་ངལ་འཕྲད་པའི་དབང་གིས། མི་མང་དང་རྩེད་འགྲན་པ་སོགས་ཚང་མ་ལ་བརྡབ་གསིག་བྱུང་བ་དེར། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ངོས་ནས་དགོངས་སེལ་ཞུས་པ་དང་སྦྲགས། ད་ལན་རྩེད་འགྲན་དེའི་སྐབས་རྡ་སའི་རྩེད་འགྲན་པ་གཅིག་ལ་དཔྱ་ཁྲལ་ལག་དེབ་དངོས་འབྲེལ་ཡིན་མིན་ཡིག་ཆ་ཞིབ་འཇུག་གིས་བདེན་པ་མིན་པའི་ར་སྤྲོད་བྱུང་སྟབས། སྒྲིག་གཞི་གཞིར་བཟུང་གིས་ད་ལན་རྒྱལ་ཡུམ་ཆེན་མོའི་རྩེད་འགྲན་མཐའ་མའི་འགྲན་བསྡུར་གྱི་ནང་རྡ་ས་གཅིག་སྒྲིལ་རུ་ཁག་གི་ཚབ་ཏུ་གོ་ལ་ཐ་ལའི་རུ་ཁག་སླེབས་ཡོད་སྐོར་འགྲེལ་བརྗོད་དང་སྦྲགས། ད་ལན་འགྲན་བསྡུར་འདིའི་སྐབས་ཧོན་སུར་རབ་རྒྱས་གླིང་རྩེད་མོ་ཚོགས་པ་དང་མི་མང་ནས་རྒྱབ་སྐྱོར་ཡག་པོ་གནང་བར་ཡི་རང་བསྔགས་བརྗོད་གནང་གི་འདུག། མཛད་རིམ་འདི་ཁ་སང་མཇུག་མཐུད་མི་དུས་མི་མང་མང་པོ་ཞིག་ལ་བརྡབ་གསིག་ཐེབས་ཡོད་རེད། བརྡབ་གསིག་ཐེབས་རྒྱུ་འདི་ང་ཚོ་གི་དངོས་གནས་TNSA་ངོས་ནས་དགོངས་དག་ཐུགས་བདེན་ཞུ་ཡ་ཡིན་ར། ཨ་ནི་ང་ཚོ་ལ་ད་ལྟ་ཧོན་སུར་རབ་རྒྱས་གླིང་ལ་ཚོགས་པ་འདི་ང་ཚོ་ལ་རྩེད་མོ་ཚོགས་པ་དང་ཧོན་སུར་མི་མང་གི་རྒྱབ་སྐྱོར་མེད་ན་འདི་དཔེ་ཁག་པོ་ཆགས་སོང་ར། དེ་སོང་ཙང་ཧོན་སུར་རབ་རྒྱས་གླིང་གི་རྩེད་མོ་ཚོགས་པ་དང་ཧོན་སུར་གྱི་མི་མང་གིས་རྒྱབ་སྐྱོར་ཡག་པོ་གནང་སོང་། འདི་ལ་ང་ཚོ་ཐུགས་རྗེ་གནང་ཞུ་ཡ་ཡིན། གཞི་རྩའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་29པའི་རྩེད་འགྲན་གྱི་རྒྱལ་ཁ་དེ་མོན་གྷོ་འདོད་རྒུ་གླིང་ལ་ཐོབ་པ་དེ་ནི་རྩེད་འགྲན་པའི་རུ་ཁག་དེ་ལ་རྩེད་འགྲན་དེའི་རྒྱལ་ཁ་ཐོབ་པ་དེ་ནི་ཐེངས་ལྔ་པ་ཞིག་ཡིན་ཅིང་། དེ་སྔ་ཕྱི་ལོ་2009་དང་15། 18་དང་19་བཅས་སུ་སྔ་རྗེས་རིམ་པས་རྩེད་འགྲན་དེའི་རྒྱལ་ཁ་ཐོབ་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། འགྲོ་བ་མིའི་སྤྱི་ཚོགས་ནང་ལ་ཕ་མ་དང་བུ་ཕྲུག་དབར་གྱི་འབྲེལ་བ་དེ་བྱམས་བརྩེའི་དཔེ་མཚོན་རྣལ་མ་ཞིག་ཡིན་ཞིང་། བོད་མི་རིགས་ལྟ་བུར་མཚོན་པ་ཡིན་ན་བུ་ཕྲུག་དང་ཕ་མ་དབར་གྱི་འབྲེལ་བ་དེ་སྙིང་རྗེ་དང་བྱམས་བརྩེའི་རང་བཞིན་དུ་ངོས་འཛིན་ཞུ་གི་ཡོད་པ་རེད། གཤམ་ལ་རྒྱལ་སྤྱིའི་ཕ་མའི་ཉིན་མོ་དང་འབྲེལ་བའི་ནོར་བདེ་སྒྲོལ་མ་ལགས་དང་སྒྲོལ་མ་ལྷ་མོ་ལགས་ཀྱིས་ཆེད་སྒྲིག་ཞུས་པའི་ལེ་ཚན་ཞིག་གསན་གཟིགས་གནང་རོགས་གནང་། ང་རང་ཆུང་ཆུང་སྐབས་སུ་ཕ་མ་སློབ་གསོ་རྒྱག་དུས་ཙམ་པ་ལ་སློབ་གསོ་དེ་ཚོ་རྒྱབ་ར་ཞེ་དྲག་མགོ་ཚོས་ཀྱི་མི་འདུག། ག་གེ་ཕན་མེད་མ་ཐོགས་རྒྱུ་འདྲ་བོ་ཞིག་འདུག་ད་ར། དེ་ནས་ཕ་མ་དང་ཐག་རིང་པོ་ཆགས་ཚང་མ་ཞིག་ད་ད་ལྟ་འགྲོ་བས་ནི་ངེད་ཀྱི་ཕ་མ་གཉིས་ཀ་མེད་ར། ཕ་མ་གཉིས་ཀ་མེད་ནས་ཡིན་ནའི་ཕ་མའི་སློབ་གསོ་དེ་ད་ལྟ་སོ་སོ་འཚོ་བ་ཁྲོད་ལ་ཧང་སང་ཕན་ཐོགས་ཀྱི་འདུག། ལོ་ལྟར་ཟླ་བ་6པའི་ཚེས་1ཉིན་འཛམ་གླིང་ཕ་མའི་ཉིན་མོ་ཞེས་ས་ཕྱོགས་གང་སར་ཕ་མ་ཚོས་རང་གི་བྱིས་པའི་བདེ་ཐང་དང་འཚར་ལོངས་ཀྱི་ཐད་བྱེད་ལས་རྣམ་གྲངས་ལ་སྲུང་བརྩི་ཞུ་བའི་ཉིན་མོ་ཞིག་ཡིན་པ་རེད། ལྷག་པར་བོད་མིར་མཚོན་ན། བཙན་བྱོལ་སྤྱི་དང་བྱེ་བྲག་ཏུ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་པའི་བོད་པའི་ཕ་མ་ཚོས་རང་གི་ཕྲུ་གུའི་རྒྱུད་ལ་རིག་གཞུང་བཟང་པོའི་གོམས་འདྲིས་དང་། གཞན་ཕན་གྱི་ཀུན་སློང་ལྡན་པའི་སྲོལ་རྒྱུན། བོད་ཀྱི་མེས་པོའི་སྐད་ཡིག་འཇགས་པར་འབད་བརྩོན་བྱེད་པ་ནི་ཕ་མའི་ཤུལ་བཞག་གི་རིག་གཞུང་རྒྱུན་སྲིང་བྱེད་པར་གནད་འགག་ཅིག་ཆགས་ཡོད་པ་རེད། ཕ་མ་ངོས་ནས་ཅིག་བྱེད་དགོས་གལ་ཆེ་ཤོས་ཅིག་ག་རེ་ཟེར་ན། རང་སོ་སོའི་ངོས་ནས་ད་ཅིག་ནང་ལ་ཡ་དུས་ཚོད་གསར་པའི་སྐབས་སུ་ཡ། ཚིག་ཆུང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 ་སོ་སོའི་ངོས་ནས་ཡ་བོད་སྐད་རྒྱབ་ཡ་དང་། ཨ་ནི་ཕར་ལ་དྲི་བ་བཏང་སྟེ་བོད་སྐད་ཐོག་ལ་ཡ་དྲི་བ་བཏང་ཡ་དང་། ཚུར་ལ་ཡ་ལན་རྒྱབ་དུས་སྐབས་སུ་ལ་ཡ་100%་ནས་100་བོད་སྐད་སྤྱོད་མ་ཐུབ་པ་ཡིན་ནའི་ཨ་ནི་ཚིག་ཁ་ཤས་ཤིག་ལ་ཡ་བེད་སྤྱོད་བཏང་ཐུབ་ཡིན་ན། དེ་གམ་ཚོ་གི་འདོད་པ་ཁེངས་འགྲོ་གི་འདུག་ཟེར་གི་འདུག་ང་ཡིན་ན། ཕྲུ་གུ་གསོ་སྐྱོང་བྱེད་ཕྱོགས་ལ་དབྱེ་ན། གནའ་རབས་ཀྱི་གོམས་སྲོལ་དང་མཉམ་དུ་དེང་དུས་ཀྱི་ཤེས་ཡོན་སློབ་གསོའི་ཆ་ནས་གོ་སྐོན་བྱེད་སྟངས་ཐད་དབྱེ་བ་མི་འདྲ་བ་ཡོད་པ་རེད། ཕྲུ་གུ་ལ་ཡང་དུས་ཚོད་བཏང་དགོས་དེ་དཔེ་གལ་ཆེན་པོ་ཞིག་རེད་ཤག། ད་ལྟ་ང་རང་འདྲ་ཆ་བཞག་ན་བཙན་བྱོལ་སྤྱི་ཚོགས་ལ་ཡང་འཚར་ལོངས་བྱུང་རྒྱུ་དེ་སྐབས་སུ་ལ་ཡང་ཕྲུ་གུ་ལ་ཡང་ཉེས་རྡུང་བཏང་ཡ་ད་དེ་ཚོ་ད་ང་ཚོ་བོད་པའི་གི་ད་ཁ་རྒྱུན་ཁོ་རང་ཡོད་རོ། བོད་པའི་ཕྲུ་གུ་དེ་ཨ་ནི་ཨམ་ཅོག་རྐུབ་ལ་ཡོད། ད་ང་ཚོ་ད་ཉེས་རྡུང་ཅིག་མ་བཏང་བར་དུ་ཉན་ཐུབ་པ་མ་རེད། ཡིན་ནའི་དེང་སང་གི་ད་འགྲོ་སྟངས་དེ་བྱས་པ་ནི་ཉེས་རྡུང་བཏང་བ་ནི་རྩ་བ་ཉིད་ནས་འགྲིག་གི་མི་འདུག། ཕྲུ་གུ་ལ་ཕྲུ་གུ་ཁོ་རང་ལ་ཡང་ཐོན་པའི་གི་སྐད་ཆ་ཅིག་བཤད་ནས་ཨ་ནི་ཕྲུ་གུ་ཕར་ཕྱོགས་ངོས་ལ་ཡང་དགའ་མོས་བྱེད་ཀྱི་ལམ་ཁ་ཅིག་སྟོན་ནས་ཨ་ནི་འདིའི་ཐོག་ལ་ཡང་ལམ་སྟོན་བྱས་ཏེ་དཔེ་ཡག་པོ་ཞིག་རེད་ཤག། སྤྱིར་བུ་ཕྲུག་གསོ་སྐྱོང་རིག་པར་དབྱེ་ན། གནའ་རབས་ཀྱི་ཤེས་ཡོན་སློབ་གསོ་སྤེལ་ཕྱོགས་ལ་དེང་དུས་ལྟ་ཚུལ་མི་འདྲ་བ་ཡོད་ཅིང་། ནུབ་ཕྱོགས་པའི་ཤེས་ཡོན་གྱི་སློབ་གསོའི་ཁྲོད་བུ་ཕྲུག་རྣམས་ལ་རང་དབང་བསྐྲུན་པའི་བསམ་བློའི་འཁྱེར་སོ་ཡར་རྒྱས་གཏོང་རྒྱུ་ལག་བསྟར་བྱེད་ཀྱི་ཡོད་པ་འདི་གལ་གནད་ཅིག་ཏུ་ངོས་འཛིན་གནང་མཁན་ཡོད་པ་རེད། ཡོ་རོབ་གནས་བཞུགས་ཁྱིམ་བདག་ཕ་མ་ཡིན་པ་དུང་དཀར་རྡོ་རྗེ་ལགས་ཀྱིས། བྱམས་བརྩེ་གི་ཐོག་ནས་སོ་སོ་གི་བརྩེ་བ་གི་ཐོག་ནས་བསྐྲུན་ཐུབ་པ་ཡིན་ན། རྗེས་མ་ཕྲུ་གུ་ཡིན་ན་ག་རེ་ཕ་མ་ལ་ཡིད་ཆེས་བྱེད་བྱེད། ལམ་སང་ཕ་མ་ལ་ཞེད་སྣང་མ་བྱེད་པ་བྱེད། སེམས་ནང་ལོགས་ལ་ག་རེ་བཤད་ཡ་ཡོད་ན་ཚང་མ་བཤད། ཨ་ནི་ཉེན་ཁ་ཚ་བོ་བྱུང་སོང་ན་ལམ་སང་ཕ་མ་ལ་ཚུར་བཤད། ཨ་འདྲ་བྱེད་ཀྱི་རེད་བསམ་གྱི་འདུག། ད་སྔོན་མ་ང་ཚོ་ཆུང་དུས་ན་ཡིན་ན། ཕ་མ་ལ་ཅིག་ཉེན་ཁ་ང་རང་ཚོ་ལ་ཅིག་ཉེན་ཁ་ཚ་བོ་འདྲ་ཅིག་བྱུང་སོང་ན་ཕ་མ་ལ་བཤད་ཡ་ལ་དང་པོ་ཞེད་སྣང་བྱེད་ཀྱི་འདུག། དུང་དཀར་ལགས་ཁོང་རང་ཉིད་ལ་ཆ་མཚོན་ན། ཆུང་དུས་ཕ་མས་གསོ་སྐྱོང་ཆེད་དུས་ཚོད་གང་མང་བཏང་བའི་བག་ཆགས་བཟང་པོ་ཡོད་པས། ཕ་མ་གཉིས་དང་ལྷག་པར་ཨ་མ་ལགས་ཀྱིས་གསོ་སྐྱོང་ཆེད་དུས་ཚོད་མང་པོ་བཏང་གནང་བ་འདི་ཕན་རླབས་ཆེན་པོར་གཟིགས་ཀྱི་ཡོད་པ་གསུངས་བྱུང་། ཕ་མ་གཅིག་ལ་བརྟེན་ནས་འཚོ་བ་སྐྱེལ་ཡ་དེ་ཁག་པོ་རེད་བ། དེ་བྱས་ནས་ད་སྔོན་མ་ཡིན་པ་ཡིན་ན་ང་ཚོ་ཆུང་དུས་ན་ཨ་མ་ཡིན་པ་ཡིན་ན་ཆུ་ཚོད་24་ང་ཚོ་མཉམ་དུ་ཡོད་ཡོད་པ་རེད། འདི་གིས་ད་ད་ལྟ་ཆེན་པོ་ཆགས་དུས་ན་སོ་སོ་ཕ་མ་ལ་འདུ་ཤེས་དང་གང་ཅིའི་ཐོག་ལ་ཡིན་པ་ཡིན་ན་ཅིག་ག་ལབ་དགོས་རེད། གཞན་པ་ནུབ་ཕྱོགས་རྒྱལ་ཁབ་ཀྱི་མི་ཕྲུ་གུ་གི་ཕ་མ་ལ་འདུ་ཤེས་དང་ང་ཚོ་འདྲ་གི་མི་འདུག། ང་རང་ལ་དཔེ་བཞག་ཐུབ་ན། ང་རང་སྐྱེ་དམན་ཡིན་པ་ཡིན་ན་ཅིག་ལས་ཀ་ ཕྱེད་ཀ་བྱས། ཨ་ནི་སྤུ་གུ་མཉམ་དུས་ཚོད་མང་བ་བཏང་ཡ་ད་འདི་ཚོ་གི་སྒང་ལ་ངས་གལ་ཆེན་པོ་རེད་བསམ་གྱི་འདུག་དམིགས་བསལ་གྱི་ཨ་མ་གི་བརྩེ་བ་དེ་སྤུ་གུ་ལ་དུས་ཚོད་མང་བ་བཏང་ཐུབ་ཡ་འདི་གལ་ཆེན་པོ་ཅིག་མཐོང་གི་འདུག་སྤྱིར་བོད་ནང་མཚོན་ན་བོད་ཕྲུག་80%་ཙམ་རྒྱ་ནག་གཞུང་གིས་གཉེར་བའི་མི་རིགས་རྒྱ་སྒྱུར་གྱི་སྲིད་བྱུས་འོག་གཏན་འཇགས་སློབ་གྲྭར་བཙན་གྱིས་བཅུག་པའི་དུས་སྐབས་དེར། བཙན་བྱོལ་ནང་དུ་མཚོན་ན་འདས་པའི་ལོ་ངོ་30་ཙམ་གྱི་ནང་རྒྱ་བལ་འབྲུག་གསུམ་ནས་བོད་པའི་མི་འབོར་ཕྱེད་ཀ་ལྷག་ཙམ་ཨ་རི་དང་ཡོ་རོབ་སོགས་ཡར་ཐོན་ཅན་གྱི་རྒྱལ་ཁབ་ནང་དུ་སྤོ་བཤུད་བྱས་པའི་ཁྲོད་མི་རིགས་ཀྱི་ངོ་བོ་བརླག་ཉེན་ཡོད་པ་སློབ་གསོ་བ་མང་པོས་ཉེན་ཁར་བརྩི་བཞིན་ཡོད་པ་རེད། ང་རང་གི་སྤུ་གུ་ཆ་བཞག་ན་ད་རབ་ཏུ་བྱུང་ན་མ་འོངས་པ་ཡ་བོད་མི་རིགས་ཀྱི་ཞབས་ཕྱི་ཅིག་དང་བོད་མི་རིགས་ཀྱི་རྩ་དོན་ལ་ཡ་འཐབ་རྩོད་བྱེད་མཁན་ཅིག་བྱུང་སོང་ན་ཡག་ཤོས་དེ་རེད། ད་ལྷ་རབ་ལབ་དགོས་རེད། དེ་མིན་པ་ཡིན་ནའི་རང་རང་མི་རིགས་ཀྱི་ཞེན་ཁོག་དང་རང་མི་རིགས་ཀྱི་ས་ཆ་དེ་མ་བརླག་ཡའི་མི་རིགས་ཅིག་ཆགས་པ་ཡིན་ན་ཨ་ནི་དེ་གི་འདོད་པ་ཁེངས་ཀྱི་འདུག་དྲན་གྱི། མིག་དམར་མཚམས་གཅོད་ལགས་ནི་ད་ཆ་ཕྲུ་གུ་བཙས་ནས་ཟླ་གྲངས་3་ཙམ་ལས་མི་འགྲོ་བའི་ཨ་མ་ལགས་ཤིག་ཡིན་པ་དང་། ཕྲུ་གུ་བཙས་པའི་ན་ཟུག་བརྒྱབ་དུས་ཨ་མ་ལགས་ཀྱི་དྲིན་དྲན་པ་གསུངས་ཤིང་། ཨ་མའི་བརྩེ་བ་ནི་ཤིན་ཏུ་གལ་འགངས་ཆེན་པོ་ཡིན་པ་གསུངས་བྱུང་། སྨན་ཁང་ལ་མྱངས་བསྡད་དུས་ཙམ་པ་ལ་ངའི་ཨ་མ་ལ་ཞུ་ཡས་བྱུང་ར། ང་སྤུ་གུ་སྐྱེ་དུས་ཚོད་ག་དུས་ཟུག་ཞེ་པོ་རྒྱག་དུས་ཙམ་པ་ལ་ང་ཨ་མ་མང་ཤོས་དྲན་སོང་ལབ་ཡིན་ར། ཨ་མ་ལས་ལྷག་རྩ་ཆེ་མཐོང་མ་སོང་ལབ། སྤྱིར་བཏང་ནས་ང་རང་ཕ་མ་ལ་ཁ་ལན་སློག་ཡ་ལུགས་སྲོལ་མེད་ར་ཡ། འདི་མཉམ་དུ་ལ་ཨ་ནི་ཕ་མ་ལབ་ཡ་དེ་དངོས་གནས་ག་རེ་ཨ་མ་ལབ་ཡ་དེ་དཔེ་རྩ་ཆེན་པོ་ཡིན་པ་ཚོར་སོང་ར། ཕ་མའི་བརྩེ་བའི་བྱམས་སྐྱོང་དང་མཉམ་དུ་རང་མི་རིགས་ཀྱི་སྐད་ཡིག་དང་གོམས་སྲོལ་བཟང་པོ་བརྒྱུད་སྤྲོད་བྱེད་རྒྱུ་ནི་གལ་ཆེན་པོ་ཡིན་ལ། ཡོན་ཚང་ཡང་བསྐྱར་སྒྲོལ་མ་ལགས་ལ་མཚོན་ན། བོད་ཡིག་སྙན་ངག་བྲི་རྒྱུར་དོ་དབྱིངས་ཡོད་མཁན་དང་བོད་དོན་ཐད་དོ་ཁུར་ཡོད་པ་འདི་ཕ་མས་རྒྱུན་འདོན་བྱས་པའི་བག་ཆགས་སུ་ངོས་འཛིན་གནང་གི་འདུག་པཱ་ལགས་མས་ང་ལ་ག་ཅི་ན་བོད་པ་བཟང་པོ་ཅིག་བྱེད། ཡང་བསྐྱར་སྒྲོལ་མ་ལགས་ཀྱི་པཱ་ལགས་བསྟན་འཛིན་ལྷུན་གྲུབ་ལགས་ཀྱིས། སོ་སོའི་ངོས་ལས་ཨ་ནི་བའི་སྤུ་གུ་ལ་ཡ་ག་དུས་ཡིན་ན་ལས། འདི་རེད་ད། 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 ཐ་ན་སྒྲུང་ཅིག་ལས་མེད་ན་བཤད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་ཡོད། དེ་ཡིན་དུས་ངས་སྤུ་གུ་ལ་ག་དུས་ཡིན་ན་ད་ཁྱོད་རང་བོད་ཡིག་ཡག་པོ་སྦྱང་དགོས་རེད། བོད་པའི་རིག་གཞུང་སྦྱང་དགོས་རེད། འདི་ང་ཚོའི་ལས་འགན་རེད་ཟེར་བྱས་ངས་དཔེ་འུར་ཆེ་བཤད་ན་སྐད་ལ་ཡི་གེ་མ་བྲིས་ཙམ། ཨ་རི་ནིའུ་ཡོག་གནས་སྡོད་བདེ་སྐྱིད་མེ་ཏོག་ལགས་ཀྱིས་ཁོང་གི་བུ་མོ་བཞི་ལ་སྲོལ་རྒྱུན་གྱི་རོལ་དབྱངས་ལ་སློབ་ཐབས་བྱེད་བཞིན་ཡོད་ཅིང་། དེའི་བརྒྱུད་ནས་བོད་ཀྱི་རིག་གཞུང་ལ་དོ་སྣང་བསྐྲུན་ཆེད་བོད་པའི་སྤྱི་ཚོགས་ཀྱི་བྱེད་སྒོ་ཁག་ཏུ་མཉམ་ཞུགས་གནང་གི་ཡོད་པ་གསུངས་བྱུང་། ཕྲུ་གུ་ཚོ་ལ་ད་གང་ཐུབ་ཐུབ་ཀྱིས་བོད་པའི་སྤྱི་ཚོགས་ནང་ཁྲིད། ཨ་ནི་སོ་སོ་བོད་པ་གི་ཞལ་འདོན་གྱི་ཚོགས་སྒོ་ནས་ག་བ་ཚུགས་ཡོད་ནས་འདི་ཨ་ནི་ཁྲིད་བྱེད་དུ་ཨ་ནི་ཕྲུ་གུ་ད་སྒོར་གཞས་འདྲ་བོ་འཁྲབ་ཡས་ནི་ནང་ལོགས་བཏང་ནས་སོ་སོ་ད་ཅིག་དགའ་བོ་འདྲ་བོ་བཟོ་ཡ་བྱེད་ཡ། སོ་སོ་གི་རིག་གཞུང་འདི་དགའ་བོ་འདྲ་བོ་བཟོས་པ་ཡིན་ན་ཕྲུ་གུ་རང་བཞིན་མེད་སོ་སོ་གི་མཚམས་མཚམས་ཅིག་ལས་ཀ་བྲེལ་བ་འདྲ་བོ་ཆགས་ན་ཨ་མ་ཕ་གི་ལ་ཅིག་ཚོགས་འདུག་བོད་པ་གི་ཅིག་ཚོགས་འདུག་ན་ཁོ་རང་ཚོ་གི་ཚུར་དོ་སྣང་འདྲ་བོ་བྱེད་ར། ཨ་ནི་དེ་འདྲས་ཀྱི་ཕྲུ་གུ་སེམས་པ་ལ་སོ་སོ་རིག་གཞུང་གི་དགའ་བོ་ཆགས་ཡ་ཅིག་བག་ཆགས་འདྲ་བོ་བཞག་ཡ་འདྲ་བོ་བཟོས་དེ་དེ་འདྲས་འདྲ་བོ་ཆགས་བསྡད་ཡོད། མི་རབས་བརྗེ་སྒྱུར་གྱི་བར་ལ་ཕ་མ་དང་ཕྲུ་གུ་གཉིས་ཀའི་རེ་བ་སྐོང་རྒྱུ་ནི་རིག་གཞུང་བརྒྱུད་སྤེལ་གྱི་ཐབས་ལམ་ཞིག་ཡིན་པ་རེད། སློབ་སྦྱོང་ཡག་པོ་ཡོད་པ་གང་ཞིག་ལ་ད་སྤྱི་སེམས་ཡོད་ནི་ཅིག་སོ་སོ་རང་དོན་གཅིག་པུ་མ་ཡིན་པ་སྤྱི་ལ་བསམ་བློ་བཏང་ཐུབ་ནི་ཅིག་ཡོད་རོགས་བྱེད་ནས་བསམ་གྱི་འདུག་རྒྱ་གར་འབྲས་ལྗོངས་ནས་ཡིན་པ་ཕུན་ཚོགས་བློ་གྲོས་ལགས་ནི་བུ་ཕྲུག་གཅིག་གི་པཱ་ལགས་རེད་འདུག་ཕ་མས་ཕྲུ་གུ་གསོ་སྐྱོང་བྱེད་པའི་སྐབས་བཀོད་འདོམས་བྱེད་པའི་གཅིག་པུ་མ་འགྲིག་པར་མིག་དཔེ་སྟོན་རྒྱུ་ནི་གལ་ཆེན་པོ་ཡིན་པ་གསུང་གི་འདུག་ག་རེ་འདུག་ལབ་ན་སྔོན་མ་ཕ་མ་དང་ད་ལྟ་ཕ་མ་བར་དུ་བསམ་བློ་བཏང་སྟངས་ང་རང་ངོས་ནས་མི་གཞན་པ་ལ་རེད་ད། ང་རང་ངོས་ནས་མ་རེད་ད། མི་གཞན་པ་དེ་ཚོ་བསམ་བློ་བཏང་སྟངས་ཁྱད་པར་ཨོ་ཙི་འདུག་ད། སྔོན་མ་ཕ་མ་ཡིན་ན་ཕྲུ་གུ་བསླབ་བྱ་དཔེ་ཡག་པོ་རྒྱག་གི་འདུག་དེ་ནས་སློབ་གྲྭ་ཡག་པོ་ཅིག་བཙུགས་པའི་ཐབས་ཤེས་བྱེད་ཀྱི་འདུག་ད་ལྟ་ཕ་མ་འདྲ་བོ་དེ་ཚོ་ཡིན་ན་ཕྲུ་གུ་ལ་བསླབ་བྱ་ཁྱོན་ནས་མ་རྒྱག་རྒྱུ་འདྲ་བོ་ཞིག་ཚོར་གྱི་འདུག་སློབ་གྲྭ་རྫིག་པོ་ཞིག་དང་སློབ་གྲྭ་མིང་ཆེན་པོ་ཞིག་ཡོད་རོགས་བྱས་ན་འོ་ད་འགྲིག་གི་ཡོད་རྒྱུ་འདྲ་བོ་ཞིག་འདུག་དེ་ངས་ནོར་འཁྲུལ་མཐོང་གི་འདུག་འཛམ་གླིང་ཕ་མའི་ཉིན་མོ་འདིར་བོད་ཀྱི་མི་རབས་རྗེས་མའི་ཆེད་རིག་གཞུང་གི་གོམས་སྲོལ་བཟང་པོ་ཡོད་པ་རྣམས་རྒྱུན་ལྡན་བྱེད་པར་ལས་དོན་སྒྲུབ་ཕྱོགས་ལ་ཕྱི་མིག་བསྐྱར་ཞིབ་བྱེད་པའི་དུས་སྐབས་ཤིག་དང་མཉམ། ཕ་མས་ཕྲུ་གུར་དྲིན་གྱིས་སྐྱོང་བ་དེར་རྗེས་དྲན་ཞུ་བའི་ཉིན་མོ་ཞིག་ཀྱང་ཡིན་པ་རེད། ལེ་ཚན་འདི་ནོར་བདེ་སྒྲོལ་མ་ལགས་དང་གུས་མོ་སྒྲོལ་མ་ལྷ་མོ་ཐུན་མོང་གིས་གསར་འགོད་ཕྱོགས་སྒྲིག་ཞུས་པ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་དེ་རིང་སྤྱི་ཟླ་6་པའི་ཚེས་1་ཉིན་མོ་འདི་བཞིན་རྒྱལ་སྤྱིའི་ཕ་མའི་ཉིན་མོ་འཁེལ་ཡོད་སྟབས། ཀུན་དགའ་ལགས་ཀྱིས་བླངས་པའི་གླུ་གཞས་ཕ་མ་དྲན་གླུ་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པར་བདེ་པོར་བཞུགས། བཀྲ་ཤིས་བདེ་ལེགས། ཤར་ནས་ཉི་མ་ཤར་བྱུང་། ཨོ་པད་མའི་འཛུམ་དཀར་ལ་བཞད་སོང་། སེམས་ལྗོངས་ཁ་བའི་ཡུལ་ལ། སྨོན་གྱི་ཁུ་བྱུག་ལ་ཕེབས་བྱུང་། ང་ཡི་དྲིན་ཆེན་ཕ་མ། ཨོ་ནོར་བུ་ཀུན་ལས་ལྷག་པ། སྐུ་ཚེ་རིང་དུ་ལ་བཞུགས་དང་། བུ་ངའི་བཀའ་དྲིན་ལ་གསོལ་ཆོག་དགོང་མོའི་མཚམས་སྤྲིན་བཟང་པོས་དཀར་གསལ་ཟླ་བ་བསུས་ནས་བྱུང་། ཧོ་ལ་ཟླ་འོད་ནང་གི་ལྷ་མོ། ང་ཡི་ཨ་མ་ལ་གྲགས་བྱུང་། ཤར་ནས་ཉི་མ་ཤར་བྱུང་། ཨོ་པད་མའི་འཛུམ་དཀར་ལ་བཞད་སོང་། སེམས་ལྗོངས་ཁ་བའི་ཡུལ་ལ། སྨོན་གྱི་ཁུ་བྱུག་ལ་ཕེབས་བྱུང་། ང་ཡི་དྲིན་ཆེན་ཕ་མ། ཨོ་ནོར་བུ་ཀུན་ལས་ལྷག་པ། སྐུ་ཚེ་རིང་དུ་ལ་བཞུགས་དང་། བུ་ངའི་བཀའ་དྲིན་ལ་གསོལ་ཆོག་དགོང་མོའི་མཚམས་སྤྲིན་བཟང་པོས་དཀར་གསལ་ཟླ་བ་བསུས་ནས་བྱུང་། ཧོ་ལ་ཟླ་འོད་ནང་གི་ལྷ་མོ། ང་ཡི་ཨ་མ་ལ་གྲགས་བྱུང་། དགོང་མོའི་མཚམས་སྤྲིན་བཟང་པོས་དཀར་གསལ་ཟླ་བ་བསུས་ནས་བྱུང་། ཧོ་ལ་མ་འོངས་ལོ་ཟླ་གསར་པ། བཀྲ་ཤིས་སྨོན་འདུན་ལ་ཞུས་ཆོག་བཀྲ་ཤིས་སྨོན་འདུན་ལ་ཞུས་ཆོག